མཆོག་ང་ཚོ་འགོ་ཁྲིད་ཟེར་དུས་མགོ་བཀྱག་བྱས་སྤོབས་པ་བྱེད་དགོས། སྤོབས་པ་བྱེད་དགོས་ཀྱི་དངོས་གནས། ད་རྣམ་པ་ཚོ་གི་མདུན་དུ་བཅར་ནས་སྐུ་ངོ་བློ་བཟང་སེང་གེ་དང་འབྲེལ་བའི་གི་ཚིག་ཁ་ཤས་ཅིག་ངས་བཤད་སྙིང་བྲོ་སོང་། ད་བཤད་སྙིང་བྲོ་ན་ག་རེ་ཆགས་སོང་ཟེར་བ་ཡིན་ན། བུ་ཆུང་ཁ་བཏགས་ལབ་ན་མི་འདུག་ཨ་མེ་མོ་ཟེར་ན་མི་འདུག་ད་དེའི་ཐོག་དྲ་རྒྱ་གི་ཐོག་ནས་ཁ་སང་སྐུ་ངོ་བློ་བཟང་སེང་གེ་གིས་འོ་བརྙན་ཅིག་འདུག་སེ་བྱས་ནས་གསུང་བཤད་གནང་བཞག་འཇོག་གི་སྐད་ཆ་ཅིག་འདུག་སེ་བྱས་ནས་དྲ་རྒྱ་གི་ཐོག་ནས་ཁྱབ་སོང་། སྐབས་དེ་དུས་ནང་ངས་ཁོའི་ཡུ་ཊུབ་སྒང་ཚུར་ནས་ངའི་ཡུ་ཊུབ་སྒང་བླུགས་པ་ཡིན། བླུགས་དུས་ནང་སྐད་དེ་བཞག་ཐུབ་མི་འདུག་དཀའ་ངལ་ག་རེ་འཕྲད་སོང་ཧ་གོ་མ་སོང་། དེའི་ཐོག་ནང་ཨ་ནི་དུས་ཚོད་བཏང་ནས་ལྟ་དཔྱད་ཞེ་དྲག་བྱེད་ཁ་རག་མ་སོང་། མདོར་ན་བརྒྱུད་རིམ་དེའི་ཐོག་ནང་ལོགས་ནས་ཨ་ནི་སྐུ་ངོ་བློ་བཟང་སེང་གེ་གིས་ད་ང་ཚོས་སྲིད་སྐྱོང་ལོ་10་གནང་བའི་རིམ་པ་དང་དེའི་གི་བརྒྱུད་རིམ་དེའི་ཁྲོད་དུ་སྤྱི་ཚོགས་ནང་ལོགས་ནང་ད་ཟིང་ཞེ་དྲག་གི་ཡོད་ར། ཟིང་དེའི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་བོད་མི་གི་སྤྱི་ཚོགས་ལ་ལྟོས་ནས་སྐུ་ངོ་བློ་བཟང་སེང་གེ་ཡང་ནོར་འཁྲུལ་ག་ལ་གང་འཚམ་ཅིག་ད་བཟོས་ཡོད་རེད་བསམ་བསམ་ན། ནམ་རྒྱུན་དུ་ང་རང་གདོང་རྒྱག་སྟངས་དང་རྩིས་རྒྱག་སྟངས་དེ་འདྲ་ཡིན་གི། ཁོ་རང་དཀར་པོ་དཀར་རྐྱང་ཡིན་མདོག་མདོག་བྱས། ཁོ་རང་ནག་པོ་ཏོག་ཙི་ད་ཡོད་རེད་བསམ་གྱི་ཡོད་ར། འོ་ནམ་རྒྱུན་དུ་དེ་འདྲའི་ནང་དྲན་ཡོད་ང་། དེ་གི་ད་ལྟ་བུ་ཆུང་ཁ་བཏགས་ཀྱི་སྐད་ཆ་བཤད་ཡས་ཀྱི་བརྒྱུད་རིམ་དེ་ལ་ལྟོས་ནས་ངས་བཟོ་བཟོ་ཅིག་ད་ཞིབ་འཇུག་ཚང་མ་གདོང་ཅིག་བརྗོད་གདོང་ཅིག་བརྗོད་ནས་ད་སྐད་ཆ་རྡོག་རྡོག་ཅིག་རྣམ་པ་ཚོ་གི་མདུན་དུ་བཅར་ནས་སོ་སོ་གི་གདོང་བརྗོད་གཏོང་ན་གོ་བ་ནས་གཏོང་ན་ཅིག་འགྲེལ་བཤད་བརྗོད་སྙིང་བྲོ་སོང་། ད་དེའི་ཐོག་ནས་ག་རེ་རེད་ཤག་ཟེར། སྐུ་ངོ་བློ་བཟང་སེང་གེ་གིས་ངས་སྔ་མ་བསམ་དུས་ཡིན་ན་ནི་ཁྱོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནང་ཁྱོད་སྐུ་ངོ་བློ་བཟང་སེང་གེས་ནོར་འཁྲུལ་བཟོ་ཡོད་རེད་བསམ་གི་ངས་བསམ་བཏང་སྟངས་ཅིག་ཡོད་ར། ངས་བསམ་བཏང་སྟངས་དེ་འདྲ་མ་ཡིན་པ་དེ་ལས་ལྡོག་ཐུབ་ཀྱི་བུ་ཆུང་ཁ་བཏགས་ཀྱི་སྐད་ཆ་དེའི་ཐོག་ནང་ང་ལ་གོ་བ་ཅིག་རག་སོང་། ད་དེའི་ཐོག་ནང་ག་རེ་ཟེར་ན། བུ་ཆུང་ཁ་བཏགས་ཀྱིས་ད་བརྙན་དེ་སྐད་དེ་ཆ་ཚང་ཅིག་ལྟ། རྣམ་པ་ཚོ་གིས་ཅིག་ལྟ། བཟོ་བཟོ་ཅིག་ལྟ་དང་། དེའི་ཐོག་ནང་ཨོ་སྐུ་ངོ་བློ་བཟང་སེང་གེ་ནང་ད་ཁག་མི་འདུག་ས་ས་ཡིན་འདུག་ཨ། ད་ཁོ་ནང་སྐྱོ་དྲགས་ནི་མ་རེད། ཁོ་ནང་གི་གཡས་གཡོན་དེ་ཚོ་ད་སྡུག་དྲགས་རེད་བསམ་ན། ད་དེ་ནང་སང་དུ་ང་ཚོ་ཆོས་ལུགས་པ་ཅིག་ཡིན་ཚར་རེད། ཁྱད་པར་དུ་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཅིག་ཡིན་ཚར་རེད། ཨ་ནི་སངས་རྒྱས་ནང་འཁོར་ཡོང་དང་། སངས་རྒྱས་ནང་འཁོར་གི་རེད། སངས་རྒྱས་ཀྱི་སྐུ་གསུམ་སངས་རྒྱས་ནང་ད་སྐྱོན་ཟེར་ད་དེ་འདྲ་གལ་ཡོད་མ་བསྟན་ན། ཡིན་ན་དེ་གཡས་གཡོན་ཟིང་ཚ་པོ་ཞེ་དྲག་འདུག་ཨ། ཁྱད་པར་དུ་ག་རེ་བྱས་ཟེར་ན། ད་ཕྲག་དོག་ཟེར་བ་ཅིག་ཡོད་ར། ཕྲག་དོག་གི་ཁུར་ཕྲག་དོག་ཁྱད་པར་དུ་ཕྲག་དོག་བྱེད་ལ་བྱེད་སྟངས་ཀྱི་མི་གཞན་དག་གི་ཕྲག་དོག་ད་བྱེད་སྲིད་ཡ་བྱེད་དེ་མིན་གྱི་ནང་ལོགས་ཀྱི་ད་ག་རེ་ལབ་དགོས་ཀྱི་རེད་ཅེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྤུན་མཆེད་ཡིན་ན་འདི་ལྷས་བྱིན་ཡིན་ན་ཡང་ཨ་ནི་ཕྲག་དོག་བྱས་ནས་དཔེ་འདྲེ་སྲིན་བྱས་ནས་ད་དེ་ཅི་འདྲ་ད་ལྷས་བྱིན་འཇོན་ཐང་དང་ད་ཉམས་རྟོགས་ཀྱི་རྟོགས་པ་དང་འཇོན་ཐང་དང་ལས་དང་སྐལ་བ་དང་བསོད་ནམས་དེ་འདྲ་ཡོད་མ་བསྟན་ན། ཡིན་ན་ཁོ་རང་གི་ང་རྒྱལ་དང་ཕྲག་དོག་གི་ད་བཅོམ་ལྡན་འདས་དང་གཅིག་པ་ཡིན་ཙང་ལྷས་བྱིན་གྱིས་བྱས་ཡོད་པ་དེ་ད་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་གསལ་པོ་མཐོང་ཐུབ་འདུག་ཡ་ར། དེ་ནང་བཞིན་གྱི་སྐུ་ངོ་བློ་བཟང་སེང་གེ་ཁོ་རང་ཡིན་ན། ད་ངས་སངས་རྒྱས་རེད་ད་ལབ་མེད། ད་དེ་ནི་ཡིན་ན་ཁོ་རང་ནང་ཨན་ཅི་བཞེངས་པའི་གི་ཡོན་ཏན་འདི་ལ་ཡག་པོ་ཅིག་ཡོད། ཧ་ཝ་གཙུག་ལག་ཁང་གི་ད་སློབ་དཔོན་ཆེན་པོ་མང་པོ་གི་ཞོར་དུ་བསྟུན་ནས་ད་ཡང་འཛམ་གླིང་གི་ཆོས་སྲིད་ཤེས་ད་ཤེས་ད་དེའི་ཐོག་ནང་ལོགས་ནས་ཧ་གོ་གི་ར་ཅིག་བྱས། གཉིས་པ་ཅིག་ཐོག་ནས་ཁོ་རང་གི་བསམ་བློའི་གི་རང་བཞིན་དེ་ལ་གྲུང་པོ་ཅིག་བྱས། ཨ་ནི་དེའི་ཐོག་ནང་ཡང་བསྐྱར་དེའི་ཐོག་ནང་ཁྱད་པར་དུ་ཨ་ནི་ཅི། སྲོལ་རྒྱུན་གོམས་གཤིས་ཀྱི་མི་རིགས་འདི་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ན་དེ་ཚོ་དེ་ཟབ་པོ་ཅིག་ཡོད་འཇོག་ཅིག་རེད་འདུག་གོམས་གཤིས་ན་དེ་མི་བཟང་པོ་བྱེད་ཡ་དང་ཨ་ནི་ལས་རྒྱུ་འབྲས་སྲུང་ཡ་དང་དེ་འདྲ་གི་ཅིག་ཡོད་ར། དེ་སྐད་སྤྲད་དེ་ཤུགས་ཆེན་པོ་ཡོད་པ་བྱས། ཨ་ནི་དེའི་སྒང་ནང་ལོགས་ནང་ག་རེ་ཟེར་ན་འཇོན་ཐང་ཆེན་པོ་ཡིན་པ་བྱས། ད་དེའི་ཐོག་ནང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་ཉེ་པོ་ཞེ་པོ་ཅིག་གནང་ཡོད་པ་བྱས། དེ་སྐད་ཀྱི་ཆ་རྐྱེན་དེ་ཚོ་ལ་བལྟས་ནས་ཨ་ནི་རོགས་པ་ཚོ་ག་རེ་བྱས་ཟེར་ན་དེ་བྱས་འདུག་རྡོག་རྡོག་བྱས་ན་སོ་སོའི་བརྩི་འདུག་ཡ་གི་གྲོགས་པོ་བརྩི་འདུག་ཡ་དང་དེ་ཉིད་ཀྱིས་ད་ནས་ག་རེ་ལབ་གི་རྒན་པ་བརྩི་འདུག་ཡ་ད་ཕ་ཞིག་གུ་བརྩི་གུ་བྱས་འདུག་ཡ་དེ་སྐད་ཚང་མ་གི་ཨ་ནི་ཚུར་ཕྲག་དོག་བྱས་ན་ངེད་ཀྱི་ཆགས་འདུག་ད། རྡོག་རྡོག་བཤད་ཡ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་སྐུ་ངོ་བློ་བཟང་སེང་གེ་སྲིད་སྐྱོང་ནང་ནས་བཟུང་ནས་འདི་ཡི་གི་བརྒྱུད་རིམ་གྱི་བར་དུ་ད་ལྟའི་གི་བར་དུ་རྙོག་དྲ་དེ་འགྲོ་རིང་དེ་ཨ་ནི་60%་70་ཅིག་དེ་ག་རེ་རེད་ཟེར། བརྒྱ་ཆ་ཆ་ཕན་ཆེ་ཤོས་དེ་ཅིག་རེད། བརྒྱ་ཆ་80་དེ་ཅིག་རེད། ག་རེ་བྱས་ཐོག་འགྲོ་འདུག་འདུག་ཟེར། ཕྲག་དོག་གི་ཐོག་འགྲོ་འདུག་འདུག་ཨ་ནི་ཕྲག་དོག་གི་ཐོག་ཕྲག་དོག་དེ་སླེབས་ཚར་རེད། དེ་ཉིད་ཀྱིས་སོ་སོའི་ཕ་རིག་པོ་དེར་ཁོ་དེ་བཅག་དགོས་ར། ཨ་ནི་ད་ག་རེ་བྱས་ཡོད་ཟེར་ན། དེ་ད་ང་ཚོས་འཇོན་ཐང་དང་ཤེས་ཡོན་དང་བཟང་སྤྱོད་དང་ད་དེ་ཉིད་ཀྱིས་ད་རྣམ་དཔྱོད་དང་དེ་ཚོའི་གི་ཐོག་ནས་ད་ག་རེ་ལབ་དགོས་ཀྱི་འགྲན་ཟླ་མི་ཆོག་གི་རེད། ཨ་ནི་མི་ཟེར་བ་དེ་ག་རེ་དྲན་ཡོད་ཟེར་ན་མ་རབས་ཐ་ཤལ་གྱི་བསམ་བློ་འཁོར་ནས་ཨ་ནི་ཕར་ཕྱོགས་ཀྱི་དེ་བསད་ཡ་གཏུབ་ཡ་རྡུང་ཡ་རྩ་མེད་བཏང་ཡ་གི་བྱས་ནས་ཨ་ནི་གཡོ་སྒྱུ་ཁྲམ་པ། ཨ་ནི་ད་ལྟ་ང་ཚོའི་གི་སེམས་བྱུང་ནང་ལོགས་ལ་ཡོད་རེད། ཨ་ནི་གཡོ་དང་སྒྱུ་ཟེར་དེ་ཚོ་གཙོ་བོ་བེད་སྤྱོད་བཏང་དང་། ཨ་ནི་གཡོ་སྒྱུ་བེད་སྤྱོད་བཏང་བ་རེད། ད་ཁོ་ཡག་པོ་གལ་ལ་ཡོད་མ་རེད། གཡོ་སྒྱུ་གཉིས་ཀ་དེ་ག་རེ་རེད་ཟེར་ན། ཨ་ནི་གཏི་མུག་གི་ཆར་གཏོགས་ར། གཏི་མུག་གི་ཆར་གཏོགས་ཡིན་པ་སོང་ཙང་ཨ་ནི་གཏི་མུག་ཟེར་བ་དེ་གི་ཡུལ་མཐོང་མ་ཐུབ་ནས་ཡུལ་འདྲིས་འདི་ངས་དེ་འདྲ་ཅིག་གི་རྗེས་སུ་འགྲོ་ནས་ད་ལས་ཀ་ལས་ཡོང་ཡོད་ར། དེ་གི་ད་ལྟ་ག་རེ་ཟེར་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ཚང་མ་དེ་ཆུ་དོང་ནང་གཡུག་བྱས་ཤུགས་རྐྱེན་གཙོ་བོ་གཅིག་དེ་ད་ལྟ་གི་ཕྲག་དོག་དེ་ལ་ཐུག་འདུག་བྱ་ཟེར། ངས་ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་གདོང་འདི་འདྲས་ཅིག་བརྗོད་སྙིང་བྲོ་སོང་། ཡིན་ན་ང་སྔ་མ་ཡིན་ན་དེ་འདྲའི་གི་ད་གཞན་དག་ཚང་མ་བློ་བཟང་སེང་གེ་ཡག་པོ་ཡིན་པ་གཞན་དག་དེ་ཚོས་ཕྲག་དོག་བྱས་དེ་འདྲའི་བཤད་མཁན་གི་རིགས་ཅིག་འདུག་དེ་རེད་ཅིག་དེ་སྐད་དེ་ད་ག་ཅིག་ཅིག་དགའ་ཅིག་མ་དགའ་སྐད་ཆ་བཤད་འདི་རེད་བསམ་ས་ན་ང་དེ་ཚོར་གི་ཡོད། ཡིན་ན་ཤུ་སོ་སོ་ད་ད་ལྟ་གི་ང་ཚོའི་གནས་ཚུལ་དེ་ཚོ་མ་ཞིབ་འཇུག་བྱས་ཡག་པོ་ཅིག་བལྟ་འོང་བ་ཡིན་ན། ཨ་ནི་ད་ལྟ་མི་ཚོ་གི་ད་དེ་ཕྲུག་འདི་གཙོ་བོ་དེ་ཕྲག་དོག་རེད་ལབ་ཀྱི་ཡོད་ར། འོང་དེ་ཞེ་དྲག་གི་རྒྱུ་མཚན་100%འདོད་ཟེར་ན་ད་ང་ཚན་རིག་པ་ཅིག་གི་འདོད་ཡོད་ཀྱི་མ་རེད་ན། ཡིན་95%གི་འདོད་ཡག་གི་རྒྱུ་མཚན་ཅིག་རེད་འདི་བྱ་ཟེར་དེ་འདྲ་ཅིག་ཚོར་ཡོང་འདུག་ཟེར། རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནང་ཨ་ནི་གཞོན་སྐྱེས་དེ་ཚོ་ད་ཁོ་ཚོ་དེང་དུས་ཀྱི་རིག་གནས་དང་ད་ཤེས་ཡོན་གྱི་གནས་ཚད་ཕར་ཚུར་ད་ཤེས་ཡོད་ར། དེ་འདྲ་སོང་ཙང་གཞོན་སྐྱེས་དེ་ཚོ་བློ་བཟང་སེང་གེར་དགའ་པོ་ཞེ་པོ་བྱེད་ཀྱིན་འདུག་ཧ་ལས་དགའ་པོ་བྱེད་ཀྱིན་འདུག་ཨ་ནི་ཁྱད་པར་དུ་ཚོགས་པ་མང་པོ་ཅིག་གིས་ད་བློ་བཟང་སེང་གེར་དགའ་པོ་བྱེད་ཀྱིན་འདུག་དེ་ནས་ད་རྣམ་པ་ཚོ་གི་གོང་དུ་ནང་ད་ངས་ཟེར་ཡ་དེ་རེད། ཨ་ནི་ད་ཚོགས་པ་དེ་ཚོ་ཕར་ཚུར་འདུག་སེ་བྱས་ནས་སྐུ་ངོ་བློ་བཟང་སེང་གེ་ཕར་ཚུར་སྐད་བཏང་འདུག་སེ་བྱས་འགྲོ་གི་འདུག་ཡང་སྐད་བཏང་ཡོང་རེད་ལ་ཧིན་རྗེས་ད་གཞན་དག་དེ་ཚོ་ཕྲག་དོག་གི་ད་ལྟ་མུ་མཐུད་ནས་ཕྲག་དོག་བྱས། བློ་བཟང་སེང་གེ་ཡར་ནང་ཆོག་གི་མེད། མར་སྡོད་ཆོག་གི་མེད། ཕར་ཁ་ལ་སྐོར་ཆོག་གི་མེད། ཚུར་ཁ་ལ་སྐོར་ཆོག་གི་མེད། ཇ་འཐུང་ཆོག་གི་མེད། དེ་ཆུ་འཐུང་ཆོག་གི་མེད་ཟེར་དེ་འདྲས་བཟོ་ལྟ་ཡ་བྱས་པ་ནང་ལ་འདུག་སེ་བཤད་ཡོང་འདུག་ད་དེ་ཚོ་དྲིས་ན་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ག་རེ་རེད་ཟེར་བ་ཡིན་ན། མདོ་བསྡུས་པ་ཡིན་ན་ཨ་ནི་ཁྲམ་པ་དང་ཁྲེལ་མེད་དེ་འདྲ་གི་རིགས་སྐད་ཆ་རེད་འདུག་ཤག་ཟེར། དེ་རྒྱ་ཆེན་མང་ཚོགས་ཀྱིས་ད་ཤེས་དགོས་ཀྱི་འདུག་བསམ་གྱི་འདུག་ལོ་ཆུང་བ་དེ་ཚོ་ཤེས་ཀྱི་ཡོད་རེད། ད་རྒན་པ་དེ་ཚོས་ལྟ་མི་ཐུབ་འདི་ངས་ཅིག་ཡོད་ར། འོང་དེ་སྐད་དྲིས་དེ་གིས་ད་ཤེས་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་རྣམ་པ་ཚོ་གིས་ཡག་པོ་ཅིག་ལྟ་བ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་འདུག་སེ་ཆུ་དོང་ལ་གཡུག་བཞག་འཇོག་དེ་ཚོ་མང་པོ་ཅིག་དེ་ད་ལྟ་དེ་རེད་འདུག་ཤག་ཟེར། ཕྲག་དོག་ནང་ལ་ཐུག་འདུག་ཤག་ཟེར། ད་རེས་ང་འདིའི་ཐོག་ནང་བཅར་ནས་རྣམ་པ་ཚོར་སྐད་ཆ་དེ་འདྲས་བཤད་ངེས་བྱུང་འགྲོ་སོང་། གཉིས་པ་ཅིག་ག་རེ་རེད་ཟེར་ན། ད་ང་ཚོ་ཨ་རི་ནང་ལོགས་འདུག་བྱས་ནས་པོ་ལི་ནང་བཙན་འདུག་དེ་ནང་ལོགས་ནས་ད་སྐུ་མགྲོན་ནང་སྐུ་ངོ་བློ་བཟང་སེང་གེ་གཏོང་ཡ་ད་དེ་ཉིད་ག་ཚོད་ཁེ་ན་ཌ་ད་ག་ཚོད་ག་ན་ད་སྐུ་ངོ་བློ་བཟང་སེང་གེ་འདུག་སེ་སྐད་བཏང་འདུག་ད་དེ་འདྲ་སོང་ཙང་ནམ་རྒྱུན་ཡིན་ན། ངས་བློ་བཟང་སེང་གེ་བློ་སེང་ཟེར་དེ་འདྲའི་གི་མང་པོ་ལབ་གི་ཡོད། དེ་མ་གུས་པ་ཆགས་འདུག་ཟེར། དུས་སུ་ངས་སོ་སོ་ད་རེས་དངོས་གནས་སྐུ་ངོ་བློ་བཟང་སེང་གེ་དེ་དེའི་ཚེ་ད་ཁོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནང་གི་དེ་འདྲ་དེ་ངས་བརྩི་བཀུར་བྱེད་གི་མ་རེད། དེ་ནི་ཡིན་ནའང་མི་ཡི་ནང་ལ་མི་ཡག་པོ་ཅིག་རེད་ཤག་ཟེར། ཨ་ནི་མི་ཁྱད་པར་དུ་མི་འཇོན་ཐང་ཡོད་མཁན། མི་གྲུང་པོ། མི་ཤེས་ཡོན་ཡོད་འཇོག་ཨ་ནི་མི་ག་རེ་ལབ་དགོས་ཀྱི་རེད། ད་བཟང་པོ། འོ་དེ་འདྲ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར། ད་རེས་དུས་སུ་བྱས་ནས་སྤྱིར་བཏང་ནས་ངས་ཆེད་དུ་ངས་ངོས་འཛིན་བྱས་ཟེར་སྐད་མ་རེད། དེ་འདྲ་ཅིག་ངོས་འཛིན་མ་བྱེད་ཀ་མེད་ནང་ཅིག་ཐུག་སོང་ཟེར་དེ་རེད། ག་རེ་ཟེར་ན་ཁྱོད་ཀྱི་གནས་སྟངས་དེ་ཚོ་བྲིས་དེ་ནི་ཞིབ་འཇུག་བྱེད་དགོས་རེད། དེ་འདྲ་ཅིག་ངོས་འཛིན་མ་བྱེད་ཀ་མེད་ནང་ཐུག་འགྲོ་གི་འདུག་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། ཚང་མ་ལ་ཡ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། རྣམ་པ་ཚང་མ་གིས་ཅིག་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་གནས་ཚུལ་དེ་ཚོ་མིག་གིས་ཤེས་པ་ནང་གི་དེ་འདྲ་ལྟ་བ་མ་ཡིན་པ་བྱས། སོ་སོ་སོ་ཀླད་པ་དེ་བེད་སྤྱོད་དང་སོ་སོ་སོ་ཞིབ་འཇུག་བྱས་བརྟག་དཔྱད་བྱས་འདུག་བྱེད་དགོས་གལ་ཆེན་པོ་རེད། ཁྱད་པར་དུ་དེ་ཚོ་དང་འབྲེལ་ཡོད་ཀྱི་ཕར་ཚུར་གྱི་གནས་ཚུལ་ཅིག་ཡོད་ར། འོ་དེ་གས་ཚང་མ་དེ་མི་ལ་ཡིད་ཆེས་ཙམ་མ་ཡིན་པ་བྱས་ནས་སོ་སོ་ཞིབ་འཇུག་བརྟག་དཔྱད་བྱས། ཨ་ནི་ཅིག་གཏམ་བཤད་བྱས་བྱས་འཇོག་ད་ག་ས་ག་གི་ཌ་ཊ། དབྱིན་ཇི་ཡིན་ཌ་ཊ་ལབ། ང་ཚོ་ཡིན་ན་གྲངས་ཐོ་ལབ་གི་ར། ད་གནས་ཚུལ་གྱི་གྲངས་ཐོ་དེ་ཚང་མ་བསྡུ་རུབ་བྱས་ནས་སོ་སོ་བསམ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཤག་ཟེར། ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ག་རང་ཡིན། Next award is MVP of the tournament. The MVP award goes to Chelsea FC player Tenzin Sherab. Award will be presented by RNC Sosola. Sorry, RTYC Sosola, Lobsang Tsering la, President Lobsang Tsering la. Please cheer up for the teams. ད་ལྟ་ཚང་མ་གི་དེ་གཟིགས་ཡོད་རེད། མ་རང་ཚོ་གི་དེ་ད་ལྟ་ཇར་སི་ཊི་ཤར་ཅིག་བཟོས་ཡོད་རེད། དེ་ང་ཚོ་གི་ད་ལྟ་རྩེད་འགྲན་པ་རྩེད་འགྲན་རུ་གོ་སྒྲིག་ཞུ་མཁན་ཞིག་རེད། ད་ག་ནང་བཞིན་ང་ཚོ་དེ་ས་གནས་གཞོན་ནུ་གི་རྒྱུན་ལས་རྣམ་པ་ཚོ་གི་འདུག་སེ་བཞེས་བསྡད་ཡོད་རེད། དེ་རིང་གི་ཊི་ཤར་དེ་ང་ཚོ་དེ་སྐུ་མགྲོན་གཙོ་བོ་མཆོག་དང་ཨ་ནི་དམིགས་བསལ་སྐུ་མགྲོན་གཙོ་བོ་ལ་ང་ཚོ་ད་ལྟ་ས་གནས་གཞོན་ནུ་གི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ནས་ཕེབས་ཡོད་ཡིན། ལགས་སོ། ཐུགས་རྗེ་ཆེ། དེ་རྒྱབ་ལོགས་དེ་དགུང་ལོ་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་འཁྲུངས་སྐར་སྲུང་བརྩི་གི་ལས་ཀ་འདི་ཆགས་བསྡད་ཡོད། So, we will move on to the runners-up medal presentation. The medals will be presented by Shashi Kangjo Sosola, Dome Sosola and Isang Sosola. This is for the runners-up. Runners up, Snow Lion FC. Please give a big round of applause. ཨང་ཀི་གཉིས་པ་ལེན་མཁན་གངས་སེང་རུ་ཁག་ཁོ་རང་ཚོ་ལ་འཚམས་འདྲི་གནང་རོགས་གནང་། ཨང་ཀི་གཉིས་པ་ལེན་མཁན་གངས་སེང་རུ་ཁག Snow Lion FC. Snow Lion FC གངས་སེང་རུ་ཁག་ཕྱག་བརྡབ་རོགས་གནང་། ཡ་ཡི་ཁ་ལེ་ག་ནི་ཚེ་སོང་། DJ, can we have some music, light music at the background? At Snow Lion FC, runners up. We request Sister Dr. Lobsang Sangay la to please present the runners up check. The winning team, sorry, the runners up team gets a check of $3,000. Second round. Snow Lion གི་ཀེབ་ཊེན་ཅེག་དེ་བཞེས་རོགས་གནང་། ཨ་ལས་སི་ནོ་ལ་ཡོན། ཅེག་བཞེས་རོགས་གནང་། ཚང་མ་ལ་ཕྱག་ཚང་མ་ཞིག་བརྡབ་རོགས་གནང་། Snow Lion FC. Taking a group photo. Thank you so much. Thank you, Snow Lion team. དེ་རྗེས་ལ། དེ་རྗེས་ལ། ཆོས་ཚོགས་རུ་ཁག་གྲ་སྒྲིག་གནང་རོགས་གནང་། ཆོས་ཚོགས་རུ་ཁག་གྲ་སྒྲིག་གནང་རོགས་གནང་། ཆོས་ཚོགས་team, please be ready. ཆོས་ཚོགས་ཊིམ་ཕེབས་རོགས་གནང་། ཆོས་ཚོགས་ཊིམ་ལ་ད་ལྟ་ཁོ་རང་ཚོ་ལ་རྟགས་མ་ཕུལ་ཡ་ཡིན། རྟགས་མ་ཕུལ་ཡ་དེ་ད་ལྟ་དམིགས་བསལ་སྐུ་མགྲོན་ཚེ་རིང་སྒྲོལ་མ་མཆོག་ནས་ཕུལ་རོགས་གནང་ཞུ་ཡ་ཡིན། ཕེབས་རོགས་གནང་། ཊིམ་ཕེབས་རོགས་གནང་། ཆོས་ཚོགས་ཊིམ་ཕེབས་རོགས་གནང་། The medals for winner team, which will be presented by བོད་མི་མང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས, that is Cholsum FC team from Canada. Please give a big round of applause. The winner of the Cholsum FC. ཆོལ་གསུམ་ FC ལ་འཚམས་འདྲི་ཞུ་ཡ་ཡིན། ཆོལ་གསུམ་ FC། ཕྱག་བརྡབ། ཆོལ་གསུམ་ FC ལ་ཕྱག་བརྡབ་རོགས་གནང་། ཕྱག་བརྡབ་རོགས་གནང་། Congratulations, Cholsum FC, winner of the Dalai Lama Cup 2025. འདི་སྐྲ་རིང་པོ་དེ་ཡག་པོ་ཅིག་རེད་ད། ཁོ་ཡ་ཆུང་མཉམ་པོ་ཅིག་རག་རག་ས་ཞིག་ཨོ། ད་ལྟ། Coach, also, སྐུ་མགྲོན་གཙོ་བོ་མཆོག Cholsum FC. ཅེག་ཕུལ་ཡ་ཡིན། And we request Sister Lobsang Sangay la to please present the check of $12,000 and the championship cup. Please get the check. Check, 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 check. We request the captain of the Cholsum FC and the championship cup of the Dalai Lama Cup 2025 goes to Cholsum FC. ས་མཆོག་ང་ཚོ་འགོ་ཁྲིད་ཟེར་དུས་མགོ་བཀྱག་བྱས་སྤོབས་པ་བྱེད་དགོས། སྤོབས་པ་བྱེད་དགོས་ཅིག་དངོས་གནས་ཡོད་རེད་ད། ད་དེ་ནས་ངས་གཉིས་པ་ཞིག་ཞུ་དགོས། གོང་ས་མཆོག་གི་བུད་མེད་དང་གཟེངས་རྟགས་ཕེབས་རེད། ད་དེ་སྒྲུང་དེ་མང་ཆེ་ཐོན་གོ་ར་ནང་དོན་ཤེས་དགོས་པའི་གང་ཞིག་གོང་ས་མཆོག་གོ་ཧ་ཊི་ཕེབས་རེད། གོ་ཧ་ཊི་ནས་གནམ་གྲུ་བཞོན་བྱས་དིབ་རུ་གར་ལ་གནམ་གྲུ་ཕེབས་རེད། ད་དེ་སྒྲུང་དེ་མང་ཆེ་ཤེས་གོ་རེད། གནམ་གྲུ་ཞེ་པོ་འཁྲུག་རེད། འཁྲུག་བྱས་ཨ་ནི་འདི་ནང་ལ་ཡོད་མཁན་དགའ་ལྡན་ཕོ་བྲང་ལས་བྱེད་སུ་ཡོད་པ་ཡིན་ནའི་ནམ་རྒྱུན་མ་ཎི་བགྲང་གི་མེད་ནའི་མ་ཎི་བགྲང་བྱས། ད་རིང་ད་ཞེ་པོ་འཁྲུག་སོང་། དཀོན་མཆོག་གསུམ་གནམ་གྲུ་དེ་ཟག་ཡ་རེད་ཤག་ད་རིང་ད་དངོས་གནས་ར་ཤི་ཡ་ཉེན་ཁ་འདུག་ཟེར་བྱས་མ་ཎི་མ་བགྲང་མཁན་ཚོ་ཡིན་ནའི་མ་ཎི་བགྲང་རེད། ངས་ཤེས་པའི་ཁོ་ཚོ་ང་ཚོ་ངོ་ཤེས་གོ་ར་བ། དེ་དུས་ཀར་ང་གོང་ས་མཆོག་མཇལ་སོང་། ག་རེ་གསུངས་ཟེར་ན། ད་གནམ་གྲུ་ཞེ་པོ་ག་རེ་བྱས་ཡོང་དགོངས་སོང་གོང་ས་མཆོག་ཡིན་ན་ཡང་གོང་ས་མཆོག་གིས་ད་ང་མི་གཅིག་རེད། ད་དཔེ་གནམ་གྲུ་འཁྲུག་བསྡད་པའི་སྐབས་རང་དང་དངངས་སྐྲག་འདི་སྐྱེས་བསྡད་པའི་སྐབས་ད་ཡ་བོད་ལ་ཡོད་པའི་བོད་མི་ས་ཡ་6་དེ་གས་བྱས་གོང་ས་མཆོག་ཐུགས་སྨོན་གནང་ཡིན། སྨོན་ལམ་སྐྱོར་ཡིན། འདི་འདྲ་རེད། ད་གནམ་གྲུ་འཁྲུག་ནས་དངངས་སྐྲག་སྐྱེས་བསྡད་པ་ང་ཚོ་ཡིན་ན་ང་ག་རེ་འདྲ་བྱེད་དགོས་དང་ང་ག་འདྲ་སེ་ཐར་དགོས་བསམ་གྱི་རེད་བ། གོང་ས་མཆོག་གི་ཐུགས་ལ་བོད་ལ་ཡོད་པའི་བོད་མི་ཚོ་ད་ག་རེ་འདྲ་བྱས་ཡོང་། ས་ཡ་6་དེ་གས་ག་རེ་འདྲ་བྱས་ཡོང་། སྙིང་རྗེ། འདི་འདྲས་ཐུགས་ལ་ཤར་སོང་གསུངས། ད་དེ་ནས་ང་ཉེ་བའི་ཆར་ནས་གོང་ས་མཆོག་མཇལ་ཁ་ཡང་སེ་བཅར་བསྡད་ཡོད་རེད། དེ་སྔ་མ་སྐལ་བ་བཟང་པོ་ཞིག་རག་ཡིན། གོང་ས་མཆོག་ནས་ག་རེ་གསུངས་འདུག་ཟེར་ན། ད་གོང་ས་མཆོག་དགུང་ལོ་113་ལྷག་བཞུགས་ཀྱི་ཡིན་ཞེས་བྱས་བཀའ་བཞེས་བཟང་པོ་ཐོབ་རེད། ད་དེ་ང་ཚང་མ་སྤོབས་པ་བྱེད་དགོས་རེད། གོང་ས་མཆོག་གིས་ང་ལ་དམིགས་བསལ་ག་རེ་གསུངས་ཡོང་ཟེར་ན། ང་ཡུན་ད་གང་ལ་ཟེར་ན་ང་དགའ་པོ་ཅིག་ཆགས། ཞེ་དྲག་ཕེབས་མ་ཐུབ་པ་ཡིན་ན་ཡང་གཟིམ་ཆུང་ནང་ལ་བཞུགས་བསྡད་ཡོད་ན། བོད་ནང་ལ་ཡོད་པའི་བོད་མི་ཚོ། རྒྱལ་སྤྱི་ཡོངས་ལ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་ཏཱ་ལའི་བླ་མ་ད་ལྟ་ཡིན་ནའི་བཞུགས་ཡོད་རེད་ད་ཟེར་ན་སེམས་ཤུགས་ཤིག་སྤྲད་བསྡད་ཀྱི་རེད་བ། དེ་སོང་ཙང་ང་རྒད་པོ་ཆགས་པ་ཡིན་ན་ཡང་ང་ཚང་མ་ལ་སྨོན་ལམ་རྒྱབ་བྱས་བོད་མི་ཚང་མ་བོད་རྩ་དོན་བོད་བསམ་བྱས་བཞུགས་ཀྱི་ཡིན་ད། དེ་སོང་ཙང་ཁྱེད་རང་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡིན་པ་ཡིན་ནའི་སེམས་ཤུགས་མ་ཆག་བྱས་ལས་ཀ་བྱེད་ཤོག་ལགས། ལས་འགུལ་སྤེལ་ཤོག་ལགས། བྱས་བྱས་གོང་ས་མཆོག་བོད་མི་ལ། བོད་ལ། འཛམ་གླིང་ཡོངས་ལ་སྐྱོ་བོ་ཉམ་ཐག་གཟིགས་པ་ཆེན་པོ་འདི་འདྲ་གནང་གི་ཡོད་པ་ཁྲིད་ཀྱིས་ང་ཚོས་ནམ་ཡང་བྱས་ཡོད་མ་རེད། དེ་སོང་ཙང་ད་ལན་གཞོན་ནུ་ནས་རྐང་རྩེད་སྤོ་ལོ་འདི་ཏཱ་ལའི་བླ་མ་སྐབས་སུ་བྱས་བྱས་ལོ་ལྟར་སྲུང་བརྩི་བྱས། གཞོན་སྐྱེས་གོ་སྒྲིག་བྱས། འདི་ནང་ལ་འགྲན་བསྡུར་གྱི་ཕྱོགས་གཅིག་ནས་རྣམ་པ་རེ་དོན་ཐོག་ནས་ནང་ལོགས་མཐུན་སྒྲིལ་ཡོང་ཡ། ནང་ལོགས་ངོ་ཤེས་ཡོང་ཡ། ནང་ལོགས་དགའ་སྤོབས་ཡོང་ཡ། དེ་ནས་ནང་ལོགས་སེམས་ཤུགས་འཕར་ཡ། སྤྱི་པ་རྩ་དོན་ལ་ལས་ཀ་ཞུ་མཁན་མ་འོངས་པ་ད་ད་གིན་ཚོགས་གཙོ་གསུངས་པ་ནང་བཞིན་རེད། མེ་སི་དང་རོ་ནལ་ཌོ། དམིགས་བསལ་མེ་སི་མང་ཙམ་ཐོན་མཁན། ང་མེ་སི་གི་ཕེན་རེད་བ། མེ་སི་མང་ཙམ་ཐོན་མཁན་བྱུང་བ་ཡིན་ན། ང་མེ་སི་ཕེན་ཡིན་པ་རྒྱུ་མཚན་མཁྱེན་གྱི་ཡོད་པས། ཁོ་རང་ཡང་དེ་བ་ནང་བཞིན་ཉམ་ཆུང་ཡོད་རེད། ཡ་རབས་ཡོད་རེད། རོ་ནལ་ཌོ་ནང་བཞིན་ཀྲོག་ཀྲོག་ཞེ་དྲག་ཡོད་མ་རེད། ཡོད་རེད་བ། རོ་ནལ་ཌོ་ཕེན་ཡིན་པ་ད་ཡོད་རེད། བྱས་ཡིན་ན་ཡང་ད་ང་ཚོ་མེ་སི་དང་རོ་ནལ་ཌོ་བྱུང་ན་ཧ་ཅང་ཅིག་ཡག་པོ་ཞིག་རེད་བ། མེད་པ་ཡིན་ན་ཡང་ང་ཚོ་ནང་ཁུལ་ལ་སྤུ་གུ་ཚོ་རྩེད་མོ་མང་ང་རྩེ། དུས་ཚོད་འཕྲོ་བརླག་ཉུང་ང་བཏང་བ། ཐ་མག་ཉལ་ཐ་བཟོ་འདྲ་བ་དེ་འདྲ་དང་ཡོད་རེད་བ། ཌྲག་སི་འཐེན་མཁན་བཟོ་འདྲ་བ་དེ་གས་ཉུང་རུ་བྱས་པ་ཡིན་ན། དུས་ཚོད་ག་ཚོད་མང་ང་དུས་ཚོད་འཕྲོ་བརླག་བཏང་ཡ་ན་ཕར་ལ་ཆགས་འགྲོ་གི་རེད་བ། དུས་ཚོད་མང་ང་དེ་རྩེད་རིགས་དེ་གས་ལ་བཏང་བ་ཡིན་ན་འཕྲོད་བསྟེན་ལ་ཕན་ཡ། སེམས་ཁམས་ལ་ཕན་ཡ། དེ་སོང་འདི་གལ་ཆེན་པོ་ཞིག་རེད། དེ་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ད་ཁོ་ལུས་སེམས་གཉིས་ཀ་གལ་ཆེན་པོ་རེད་གསུངས་པ་ནང་བཞིན། ས་གནས་གཞོན་ནུ་ནས་ལོ་ལྟར་རེ་བཞིན་ལས་འགུལ་འདི་འདྲ་སྤེལ་ཡ་གྲ་སྒྲིག་བྱེད་ཡ་དཀའ་ལས་ཞེ་དྲག་ཡོད་རེད། དེ་ཡིན་ན་ཡང་དང་བླངས་བྱེད་མཁན་ཚང་མ་ལ་རེད། ད་སྟོད་ཐུང་སེར་པོ་གོན་མཁན་དང་མ་གོན་མཁན་ཡོངས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལ། རྣམ་པ་ཚོ་ཉི་མ་བཞི་གི་འགྲན་བསྡུར་རེད། ཡིན་ནའི་འདི་གྲ་སྒྲིག་བྱེད་ཡ་ལ་བདུན་ཕྲག་མང་པོ་ཟླ་བ་མང་པོ་འགྲོ་གི་རེད། ང་ལ་ས་གནས་ནས་ང་ཡོང་རོགས་ཞེས་འབྲེལ་བ་བྱས་རྗེས་ལ་ཟླ་བ་འགའ་ཤས་སྔོན་འབྲེལ་བ་བྱེད་ཀྱི་འདུག་འདི་ཡོད་དུས་ག་ལ་འགྲོ་གི་ཡོད་པ་འདི་ང་རང་ཡིན་ནའི་སྔོན་མ་ལས་འགུལ་སྤེལ་མཁན་ཡིན་ཙང་། ས་གནས་གཞོན་ནུ་ནི་དབུས་རྒྱུན་ལས་འགྲོ་མྱོང་མཁན་ཡིན་ཙང་། ང་ཡིན་ནའི་གཞོན་ནུ་ས་གནས་གཞོན་ནུ་བྱས་པའི་སྤོབས་པ་ཡོད། དབུས་རྒྱུན་ལས་བྱས་པའི་སྤོབས་པ་ཡོད། དེ་ནས་ས་གནས་གཞོན་ནུ་ནས་ལས་འགུལ་འདི་འདྲའི་སྤེལ་བྱས་མུ་མཐུད་ནས་གཞོན་ནུ་ཨ་ཅང་ཅང་གཞོན་སྐྱེས་ལ་ཕན་པ། རྩ་དོན་ལ་ཕན་པ་ཡོད་རེད། རྒྱལ་ཁབ་ལ་ཕན་པ་ལས་འགུལ་སྤེལ་ཡོད་པ་དེ་ལ་དགའ་སྤོབས་ཆེན་པོ་ཡོད་ཞེས་ཞུ་ཡ་ཡིན། ད་ལན་ལས་ལ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ད་ཆོལ་གསུམ་ཐོབ་དང་གངས་སེང་ཐོབ་དེ་རོ་ཡ། ད་ད་གིན་གྱི་ཞུས་ཚར་བ་ཡིན། སུས་ཐོབ་པ་ཡིན་ནའི་ང་ཁྱད་པར་ཆེ་མི་འདུག་ཆོལ་ཁ་གསུམ་རེད་ཤག་གཅིག་ནི་གངས་སེང་རེད་ཤག་རོ། སོང་ཙང་རྩེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། གོ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སུ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ལེན་ཉེན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་འཛོམས་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞུ་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ།